བདེ་སྐྱིད་གླིང་ནས་བསྟན་འཛིན་ཆོས་སྐྱིད་ལགས་ཞལ་པར་གནང་འདུག་གསུང་རོགས་གནང་། ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཚང་མ་དེ། ལོ། གསུང་རོགས་གནང་། ཐུང་ཐུང་ཅིག་དྲི་བ་རྒྱ་ཆེན་པོ་དེ་འདྲ་ཞིག་བྱས་མེད། ང་བསམ་ཚུལ་ཆུང་ཆུང་ཅིག་ཡོད། ཐུགས་རྗེ་ཆེ། ད་ལྟ་འདིའི་སྔོན་དེ་ལ་2008་ལ་ལས་འགུལ་སྤེལ་བའི་རྒྱ་མིས་དམར་གསོད་བཏང་བའི་འདྲ་པར་ཁ་ཤས་ཤིག་སྟོན་གནང་སོང་། འོན་ཏེ་རི་ཀོཌ་དེ་ང་ཚོ་ལ་ཡིན་ན་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་འདིའི་ནང་ལོགས་ལ་མི་རེ་རེ་གི་འདྲ་པར་མདུན་ལ་dead dead ལབ་ནས་བྲིས་འདུག་ཨ་ནི་dead ལབ་ན་བོད་སྐད་ནང་བསྒྱུར་བ་ཡིན་ན་འདས་གྲོངས་སོང་བ་ལབ་དགོས་རེད། འདས་གྲོངས་དེ་natural death དེ་ཡོང་སྲིད་ཀྱི་རེད། ཡང་ན་ནི་དེ་ཡོང་སྲིད་ཀྱི་རེད། ངའི་བསམ་ཚུལ་ལ་འདིའི་ཚབ་ལ་killed ལབ་ནས་བྲིས་ན་ཡག་ག་མེད་འགྲོ་བསམ་གྱི་འདུག་འདི་སུའི་རི་ཀོཌ་ཡིན་ངེས་ལས། ག་ལ་འདི་ང་ཚོ་ལ་དཔེ་མི་སྲིད། རེད། ལགས་སོ། ཐུགས་རྗེ་ཆེ་ལགས། ཐུགས་རྗེ་གནང་། དེ་ནས་ཡང་ད་རུང་མུ་མཐུད་དུ་ཅིག་ང་རང་ཚོ་བགྲོ་གླེང་བྱ་གི་ཡིན། ད་བགྲོ་གླེང་བྱ་ཡ་གི་ན་ད་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པ་གིས་སྤེལ་བའི་སྙན་ཞུ་འདི་གི་ནང་དུ་ཡང་འདི་ད་ལྕམ་སོ་ཕི་གི་ད་སྙན་ཐོ་འདི་གི་མཇུག་ཏུ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་ཡང་དེ་བཞིན་དུ་རྒྱལ་སྤྱིའི་ཚོགས་པ་ཁག་ལ་ད་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཀྱི་ཐད་ནས་ཅིག་འབོད་སྐུལ་མང་པོ་ཞིག་བརྒྱབ་ཡོད་པ་དང་། དེ་གི་སྐོར་ནས་མོ་ལ་ད་ཅིག་རྒྱལ་སྤྱིའི་ཚོགས་པ་དེ་དག་གིས་ད་ག་འདྲ་བྱས་ནས་ཅིག་ད་དེ་ཚོ་ཚང་མ་དང་ལེན་བྱ་ཡ་དང་དེ་ཚོ་ཚང་མ་ལག་བསྟར་བྱ་ཡ་ལ་ད་ལས་འགུལ་ག་འདྲ་ཞིག་སྤེལ་གྱི་ཡོད་ཟེར་ནས་དྲི་བ་དྲིས་པའི་སྐབས་སུ་མོ་རང་གིས་ད་འདི་འདྲ་ཞིག་འགྲེལ་བརྗོད་གནང་སོང་། Well, to each of these actors, you know, we present our findings and try to explain why we hold the views that we do and ask them to be accountable for the information. ང་ཚོས་ཞིབ་འཇུག་བྱས་པའི་གནས་ཚུལ་དེ་ཚོ་ཞིབ་འཇུག་བྱེད་ཡུལ་སུ་ཡིན་པ་དེ་ལ་ཡང་གནས་ཚུལ་དེ་ཚོའི་ཐོག་འགན་འཁྱེར་དགོས་ཅེས་ཞུ་གི་ཡོད། བྱས་ཙང་རྒྱ་ནག་གཞུང་ལ་ང་ཚོས་བཙོན་པ་ཚོ་གློད་གྲོལ་གཏང་དགོས་ཅེས་ཞུ་རྒྱུ་མ་ཚད་པའི་མིག་མཐོང་པ་མི་203་ཙམ་ཞིག་ནས་ང་ཚོར་བཤད་པའི་དཔང་རྟགས་ཀྱི་གནས་ཚུལ་དེ་ཚོ་དང་རྒྱ་ནག་གཞུང་གིས་གསུངས་པ་དེ་ཚོ་ཁྱད་པར་འགྱུར་གྱི་ཡོད་པ་དེ་ཚོ་ལ་འགྲེལ་བཤད་དགོས་ཅེས་ཞུ་གི་ཡིན། དེ་མིན་ང་ཚོས་རྒྱལ་ཚོགས་དང་ཨ་མི་རི་ཀ། ཡུ་རོབ་མཐུན་ཚོགས་བཅས་ལ་ཡང་དགོས་ངེས་ཀྱི་ཡིག་ཆ་དེ་ཚོ་ཕུལ་ཏེ་རྒྱ་ནག་གཞུང་དང་བོད་དོན་སྐོར་གླེང་མོལ་གནང་པའི་སྐབས་སུ་བོད་ལ་3་14་དོན་རྐྱེན་ཟེར་བ་དེའི་གནས་ཚུལ་དེ་འདྲ་བྱུང་འདུག་ཨ། དེ་ཚོ་རྒྱ་ནག་གཞུང་ནས་གསུངས་པ་དང་འདྲ་གི་མི་འདུག་དེ་ལ་ལན་འདེབས་དགོས་ཅེས་གསུང་རྒྱུ་ཡོད་པ་ཞིག་བཟོས་པ་ཡིན། ང་ཚོས་རྒྱལ་སྤྱིའི་སྤྱི་ཚོགས་ལ་སློབ་སྟོན་གལ་ཆེ་ཤོས་ཞུ་རྒྱུ་གཅིག་ལ་ཡང་རང་དབང་ལྡན་པའི་རྒྱལ་སྤྱིའི་རྟོག་ཞིབ་ཚོགས་པ་ཞིག་བོད་ནང་བཏང་རོགས་ཞུ་རྒྱུ་ཡིན། ཡིན་ན་ཡང་ང་ཚོའི་སྙན་ཐོའི་མཇུག་བསྡོམས་ཀྱི་ནང་བཀོད་པ་བཞིན་རྟོག་ཞིབ་དེ་ལྟ་བུ་བྱེད་རྒྱུ་ལ་ཡང་རྒྱ་ནག་གཞུང་ནས་འདོད་པ་དང་བྱེད་ཐུབ་པ་ཞིག་ཡོང་གི་མ་རེད་སྙམ་གྱི་འདུག་ཡིན་ན་ཡང་དེ་ལྟ་བུ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ལྷན་ཚོགས་ནས་གནང་ཐུབ་པ་ཞིག་ཡོང་སྲིད་པ་སྟེ། རྒྱུན་དུ་ནས་ལྷན་ཚོགས་དེས་གྲངས་ཉུང་མི་རིགས་ལ་མཐོང་ཆུང་ཕོག་པའི་གནད་དོན་གྱི་ཐད་ལ་ཞིབ་འཇུག་གནང་གི་ཡོད། དེར་བརྟེན་ལྷན་ཚོགས་དེས་བོད་ཀྱི་ནང་རང་དབང་དང་ལྡན་པའི་རྟོག་ཞིབ་ཚོགས་པ་ཞིག་བཏང་གནང་ཐུབ་པ་ཡིན་ནའང་རྒྱ་ནག་གཞུང་ནས་རྒྱུན་དུ་ནས་རང་ཉིད་ནི་རྒྱལ་སྤྱིའི་མིག་དཔེར་འོས་པའི་རྒྱལ་ཁབ་ཞིག་ཡིན་ཞེས་གསུང་གི་ཡོད་ཙང་རྒྱལ་ཚོགས་ཀྱི་རྟོག་ཞིབ་ཚོགས་པ་ཕེབས་པ་ལ་དགའ་བསུ་ཞུ་འོས་པ་ཞིག་རེད་བསམ་གྱི་འདུག་རེད། ད་འདི་ནི་འདི་ཡང་འགྲོ་བ་མིའི་ཐོབ་ཐང་གི་ལྟ་རྟོག་ཚོགས་པའི་ད་ཨེ་ཤེ་ཡ་སྡེ་ཚན་གྱི་འགན་འཛིན་གྱིས་གསུངས་པ་ཞིག་རེད། ནས་བུ་ཆུང་ལགས་སྙན་ཐོ་འདི་གི་ནང་ལ་ད་ཅིག་རྒྱ་ནག་གཞུང་ལ་ཡང་འབོད་སྐུལ་དམིགས་བསལ་གྱི་འབོད་སྐུལ་ཞིག་བརྒྱབ་འདུག་དེ་ནི་དམིགས་བསལ་འབོད་སྐུལ་ནང་གི་དང་པོ་དེ་2008་ཀྱི་ལས་འགུལ་གྱི་ནང་ཞུགས་མཁན་ད་འཛིན་བཟུང་བཀག་ཉར་བྱས་ཡོད་པ་ཚང་མ་གློད་གྲོལ་གཏོང་དགོས་པ་དང་། ད་རུང་དེར་མ་ཟད་ད་རག་བར་དུ་ཅིག་གར་སོང་ཆ་མེད་དུ་གྱུར་བ་རྣམས་ད་ག་ས་གང་དུ་ཡོད་པ་གི་ཡིག་ཆ་ཞིག་གསལ་བོ་བཟོ་དགོས་ཀྱི་འདུག་ཟེར་ནས་བཀོད་འདུག་བ། ད་བོད་ཀྱི་ནང་གི་ད་རག་བར་དུ་མི་མང་པོ་ཅིག་གར་སོང་ཆ་མེད་དུ་གྱུར་ཡོད་ཙང་ད་ང་རང་ཚོ་བོད་པ་ཚོའི་ངོས་ནས་བཤད་ན་ཅིག་གར་སོང་ཆ་མེད་དུ་གྱུར་ཡོད་པ་དེ་ཚོ་ཅིག་ཡིག་ཆ་བཟོ་བ་དེ་སྒང་ལ་ད་དོ་སྣང་ག་འདྲ་བྱ་དགོས་པ་དང་ཡང་ཡིག་ཆ་ག་འདྲ་ཅིག་བཟོས་ན་ད་ཅིག་འོས་ཤིང་འཚམ་པོ་ཅིག་ཡག་པོ་ཅིག་ཡོང་གི་རེད། སྙན་ཐོ་འདིས་ངས་བསམ་པ་ལ་ད་ལྟའི་འབོད་སྐུལ་དེ་ཚོས་རྒྱལ་བ་རིན་པོ་ཆེ་གིས་2008་ཟླ་བ་3་པའི་ཚེས་28་དང་2008་ཟླ་བ་4་པའི་ཚེས་ཕལ་ཆེར་6་7་དེར་ཡོངས་གྲགས་དང་རྒྱ་རིགས་མི་མང་གསལ་བསྒྲགས་ཅིག་གསུང་འཕྲིན་གནང་བའི་ནང་ལོགས་ཀྱི་རྒྱལ་སྤྱིའི་ནང་ལ་རང་དབང་ཅན་གྱི་སྒྲིག་འཛུགས་ནས་དེ་འདྲའི་ཞིབ་འཇུག་བྱེད་དགོས་ཀྱི་འདུག་གསུང་ཡག་གི་ད་ཕལ་ཆེར་ཆ་ཤས་ཅིག་ཆགས་ཡོད་བསམ། དེ་ཡིན་དུས་རང་དབང་ཅན་གྱི་སྒྲིག་འཛུགས་དེ་འདྲ་བའི་གི་ལས་དོན་ཡག་པོ་ཡོད་པ་ལ་བོད་ནང་ལོགས་ད་ད་ལྟའི་ལས་འགུལ་འདི་ཙམ་མ་རེད། སྤྱིར་བཏང་ང་ཚོའི་བོད་མིའི་སྤྱི་ཚོགས་ནང་གི་ཐུགས་སྣང་ག་རེ་གནང་ཡག་གལ་ཆེན་པོ་འདུག་ཟེར་ན། གནས་ཚུལ་ག་རེ་བྱུང་བ་ཡིན་ནའི་སོ་སོ་དོ་བདག་དངོས་སུ་ཡོད་མཁན་འདི་ནང་མཉམ་ཞུགས་བྱེད་མཁན་ཡིན་ནའི་རེད། ཡང་མེད་པ་ཡིན་ན་གཡས་གཡོན་ལ་གཟིགས་བཞུགས་པའི་ཆེད་གཟིགས་མཁན་ཚོ་གིས་ཇི་མ་ཇི་བཞིན་ག་རེ་བྱུང་བ་དེ་སོ་སོས་ཅིག་དྲན་ཐོ་ཉར་ཐུབ་ཡ་དེ་གནད་འགག་ཆེན་པོ་ཞེ་པོ་རེད་བསམ་གྱི་འདུག་དྲན་ཐོ་དེ་ཡིན་གཅིག་མིན་གཅིག་ཅིག་འདིར་རྫུན་བཤད་དགོས་ཀྱི་ཡོད་མ་རེད། ད་ལྟའི་ནང་ལ་རྒྱ་ནག་གཞུང་གི་ཁྲིམས་དང་འགྲོ་ལུགས་མང་པོ་ཞེ་པོ་ཅིག་གཏན་འབེབས་བྱས་བཞག་པ་ཞོར་ད་དེ་ཚོའི་ཅིག་ཆ་ཤས་ལ་ག་ཚོད་འགྲོ་གི་འདུག་མི་འདུག་དེ་ཚོ་ཅིག་ཞིབ་འཇུག་བྱས་པའི་སྐབས་གནད་འགག་ཞེ་པོ་ཆགས་ཀྱི་རེད། དེ་ནས་བརྒྱུད་ནས་ད་རྒྱ་ནག་གཞུང་ངོས་ཕྱོགས་ནས་ད་ལྟའི་ལས་འགུལ་འདི་ཚོ་བྱས་པའི་སྐབས་ལ་ཨ་ནི་བོད་ནང་ལོགས་ད་དེང་སང་ང་ཚོ་བོད་མི་འདི་ཚོ་གནང་གི་འདུག་བ། རྒྱ་ནག་གི་ཁྲིམས་དང་འགྲོ་ལུགས་ཐོག་རང་ནས་ཅིག་ཕར་གདོང་ལེན་བྱས་བྱས་ཁྲིམས་ཁང་ནང་ལ་ཕར་དཔེར་ན་མི་གར་སོང་ཆ་མེད་ཡིན་ན་ནང་མི་སྤུན་མཆེད་ཡོད་ཀྱི་རེད་བ། ད་ཁོ་རང་ཚོ་ངའི་ནང་མི་སྤུན་མཆེད་གར་སོང་ཆ་མེད་ཕྱིན་ཤག་འདིའི་ཐོག་ལ་ ཁྲིམས་ཁང་ནས་ཞིབ་འཇུག་བྱེད་དགོས་འདུག་དེ་ཆོག་གི་རེད། རྒྱ་ནག་གཞུང་འགྲོ་ལུགས་དང་དེ་འདྲ་བཟོ་རོགས་བྱས་པ་ཡིན་ན་ང་ཚོས་ཀྱི་ཕལ་ཆེར་མ་འོངས་པའི་བོད་མིའི་ད་འགྲོ་བ་མིའི་ཐོབ་ཐང་གནད་དོན་གཅིག་པོ་གཟིགས་གནང་བ་ཡིན་ན་ཏོག་ཙམ་རྒྱ་ནག་གཞུང་ནས་ཡ་ལན་ཡག་ག་བྱེད་ཡག་གི་རེ་བ་དེ་ཡོད། ལགས་སོ། ད་ག་ནང་བཞིན་ང་ཚོ་བལ་ཡུལ་ནས་དྲི་བ་གནང་མཁན་གཅིག་གིས་ད་བོད་ནང་གི་གནས་སྟངས་ཐབས་སྐྱོ་པོ་དེ་ཚོ་ད་ཐབས་ཤེས་བྱེད་ཡག་ཐབས་ལམ་ག་རེ་ཡོད་རེད་གསུང་ཡག་ལ་སོགས་པ་དྲི་བ་མང་པོ་ཞིག་གནང་ཤག་དེ་ད་རིང་ད་དུས་ཚོད་རྐྱེན་པས་དེ་ལ་ཞིབ་ཕྲ་ཅིག་མ་ཞུ་ཐུབ་མ་སོང་། ཡིན་ནའི་ལས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པའི་གི་སྙན་ཐོ་ད་གའི་ནང་ལོགས་ལ་ཡ་བོད་ནང་ལ་ཡ་མི་ལ་འཇུ་བཟུང་གང་བྱུང་བྱས་པ་དང་ད་ག་ནང་བཞིན་མི་གར་སོང་མེད་པར་འགྱུར་གྱི་ཡོད་པ། དྲག་གནོན་དང་བོད་སྐབས་དེའི་ངོ་རྒོལ་ནང་ཞུགས་མཁན་དང་འབྲེལ་བ་ཡོད་པའི་ནང་མི་ཚོ་ལ་སུན་གཙེར་བཟོས་པ་སོགས་མུ་མཐུད་ནས་ཡོང་གི་ཡོད་རེད་ཅེས་གསུངས་བཞག་བྱས་ཙང་གནས་ཚུལ་དེ་ཚོའི་སྐོར་རྗེས་མ་ང་ཚོས་གྲོས་གླེང་ཡང་མུ་མཐུད་ནས་ཞུ་གི་ཡིན། དེ་རིང་གི་སྐུ་མགྲོན་གཉིས་ཀ་ལ་ཐུགས་རྗེ་ཆེ་ཞུ་བ་དང་ལྷན་དུ་བདུན་ཕྲག་རྗེས་མའི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གི་ལས་རིམ་གྱི་ནང་དུ་ད་བོད་མི་མང་གི་བོད་གཞུང་མང་རྒྱལ་ཡོངས་ཚོགས་ཆེན་དང་འབྲེལ་བའི་ཐད་ནས་བགྲོ་གླེང་བྱེད་རྒྱུ་ཡིན་པས་དེ་དོན་ཚང་མ་དགོངས་འཇགས་ཡོད་པ་ཞུ་གི་ཡིན། ད་ག་ནང་བཞིན་ང་ཚོས་དེ་རིང་སྐུ་མགྲོན་ཚེ་དབང་དོན་གྲུབ་ལགས་ལ་ཡ་ད་མཇུག་ཏུ་གོ་སྐབས་ཅིག་ཕུལ་ཐུབ་མ་སོང་། ཁོང་གིས་རྩིས་མེད་པ་ཞུ་གི་ཡིན། ཚར་བ་རྗེས་མ་མཇལ་ཡོང་། ཐུགས་རྗེ་ཆེ་ལགས། ཐུགས་རྗེ་གནང་།